རིང་ས་སྐྱ་གོང་མ་རིན་པོ་ཆེ་གི་དབང་ཡོད་ར། དེ་དེ་རིང་ངས་སར་པ་རའི་ཛི་ཅིག་ཡོད་ང་ལ་ལྟ་ལོ། གདོང་པ་འབུད་ཤིང་ངས་ཅིག་གདོང་པ་འབུད་འདུག་དེ་རིང་ངས་ཆིབས་བསྒྱུར་མང་པོ་བྱུང་། ཏ་ར་ཏ་བྱེད་གོ་དེ་བྷས་ནོར་འཁྲུལ་ནང་འགྲོ་ཤག་གི་ད་ཅི་སི་ཊེ་ཤན་ཅིག་འདུག་འོ་དེ་བྷས་ནོར་ཤག་ར། ནམ་བར་གཅིག་པ་རེད་ར། ཡ་མ་ལས་ཅི་ར། སི་ཊོབ་གསུམ་གྱི་ལས་སྐོར་དེ་ར། ད་ལྟ་དེ་རིང་ང་སི་ཊོབ་ག་ཚོད་འགྲོ། སི་ཊོབ་ལྔ་རེ་ཅིག་བེག་ལས་དེ་ཤི་ར། ད་ང་ཡ་རང་ཅག་སི་ཊོབ་བྷས་གཞན་པ་ཅིག་ཡིན་པ། ཧ་གོ་ས་བྷས་ནོར་གི་ཅིག་ལམ་སང་བབས་ཡིན་ར། ད་ཅན་ཅིག་ད་འགྲོ་གི་ཡོད། ངས་སར་པ་རའི་ཛི་ད་དེ་རིང་ངས་ཕིལ་ཊར་ངས་ཅིག་སར་པ་རའི་ཛི། ཏན་ཏན། ཧའི་ལ། ཡ་དངོས་གནས་འདི་གཟུགས་མ་རེད། ཡ་དངོས་གནས་འདི་ཅི་ཊིང་རེད་ད། ཕིལ་ཊར་གྱོན་ནས་ཨ་ནི་ཕོ་ཊོ་བྱས་འདི་གཟུགས་མ་རེད། འདི་ཅི་ཊིང་རེད་ད། ཕིལ་ཊར་བྱས་ནི་ར། ཕིལ་ཊར་ཟེར་འདི་ཅི་ཊིང་རེད་ད་ལ། ཕིལ་ཊར་བྱས་ནས་ཕོ་ཊོ་བྱས་འདི་ཅི་ཊིང་རེད། ད་ཕིལ་ཊར་ནང་ལ་ག་འདྲས་སྙིང་རྗེ་མོ་འདུག་གི་འདུག་ཁྱོད་རང་། ང་སྙིང་མེད་ནས་སྙིང་རྗེ་མོ་ཡོད། ང་ད་ང་ག་འདྲས་ཤ་ཚ་བོ་འདུག་ཨ་ཙེ། ཁོ་མིང་ག་རེ། དགེ་འདུན། ཁྱོད་རང་ལ་ད་ཁྱོད་རང་མིང་ག་རེ། སེ་སྐྱོང་། སེ་སྐྱོང་། ཁྱོད་མིང་། ཁོ་ཅི་མིང་སེ་སྐྱོང་རེད། ཁོ་མིང་སེ་སྐྱོང་རེད། ང་དགེ་འདུན་རེད། ག་འདི་སེ་སྐྱོང་ག་འདི་རེད། སྤེན་པ་ཚེ་རིང་རེད། བློ་བཟང་སེང་གེ། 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 ཁྱོད་ག་རེ། དགེ་འདུན། དགེ་འདུན། ཨ་ལ་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་དེ་རིང་ང་ཁོ་ཚོ་གཉིས་ངེད་ཀྱི་དགེ་ལས་དགེ་ལས་ང་ར་དང་ཁོ་ཚོ་གཉིས་ཀྱི་བྱས་ནི་ངེད་ཀྱི་གྲོགས་མོ་གི་ཁོ་ཚོ་གཉིས་ང་ལ་དྲི་བ་ཡང་མང་པོ་དྲིས་འདུག་ར། ང་དྲི་བ་ཡི་ལན་སྟེར་ཐུབ་མི་འདུག་ད། ངས་དྲི་བ་དྲིས་མེད། ངས་དྲིས་མེད་རེད། སུ་དྲིས་སོང་། བློ་བཟང་སེང་གེ་དྲི་བ་དྲིས་མི་འདུག་ག་ཅི་ན་ན། ལོ་ལྔ་རྫོགས་ཚར་ལ་ཁོ་དྲི་བ་མང་པོ་དྲིས་སོང་། ཨ་ནི་ང་ཚོ་ཊེན་ལ་སྒུག་སྡོད་ར། ཨ་ནི་འདི་ཅག་ཊེན་སླེབས་ར། ཨ་ནི་ང་ཚོ་འདི་ནས་མར་འགྲོ་ཡ་རེད། སྐར་མ་བཞི་འདུག་ཨ་གི་ཡ། ཨ་ནི་ངའི་གྲོགས་མོ་འདི་ནས་ཕར་འགྲོ་ཚར་ཟེར། ཨ་ནི་གྲོགས་མོ་སུ་རེད། ཨ་ནི་ཁྱོད་རང་ཚོ་སྔོན་མ་ངའི་འདི་བི་ལོག་ནང་མཐོང་ཡོད་ཀྱི་རེད། ང་ལམ་ཁ་བརླག་ཅིག་དང་ཨ་ནི་མོ་ནང་རེད། ཡེ། ཡ་ཡུ་ཊུབ་ཟེར་གི། ཨ་ནི་ཁོ་ལ་ཡུ་ཊུབ་ཆེ་ནལ་ཡོད་རེད། ཁྱོད་ཡུ་ཊུབ་ཆེ་ནལ་མིང་ག་རེ། PS Gamer། ཨ། PS Gamer། PS Gamer། ཁོ་ PSP ཟེར་གོ། PS Gamer ལ་ས་ཁོ་ཡུ་ཊུབ་ཆེ་ནལ་འདུག་ཨ་ནི་ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་མེད་ན་ཅིག་བྱེད་ཡ་ལོ། ཁོ་གི་བི་ཌི་ཡོ་མང་པོ་བཟོས། ཌན་སི་རྒྱག་རྒྱུ་མང་པོ། ཁོ་ཊིག་ཊོག་བཟོས་ཡོད་ལ། ཁོ་ཊིག་ཊོག་མ་རེད། ཨིན་སི་ཊ་གྷ་རམ། ཨིན་སི་ཊ་གྷ་རམ་རེད་ལ་ས། ཨིན་སི་ཊ་གྷ་རམ་མ་རེད། ཕེ་སི་བུག་རེད། ཕེ་སི་བུག་རེད། ཅོག་ལེ་ཊི་ཟ་དེ། རྒྱ་གར་ལ་སླེབས་སོང་། ད་དེ། ཟ་ཁང་། ད་ཚང་མ་ལུས་སོ་ལུས་སོ། ད་འཛུལ་ན་འཛུལ་སོ། རིན་པོ་ཆེ་ཕེབས་སྐོར་ལ་རང་མཉམ་པོ་འགྲོ་ལངས་སོང་མི་སོང་། རབ་ཀྱི་གླིང་། མི་ལ་མི་ལ། ཨའི་སི་ཀྲིམ་ཟ་གི་འདུག་ད། གདོང་པ་དེ་འདྲ། ཡིན་འདི། འདི་རེད་ལེ། བསོད་ནམས་ལོ་འདིར་ར། ཨའི་སི་ཀྲིམ་ཟ་དེ་ཤི་ཐུབ། ད་ཁོང་ཚོ་ཚང་མ་སྒུག་བསྡད་རེད། ད་ཁོ་ག་དུས་ཟ་ཚར་གི་རེད། ད་ཁོང་ཚོ་कब खत्म होगा इसका खाने। ད་ཚང་མ་གི་དེ་ལེན་ཞིང་། ཟུག་མ་ཡིན་ནི་ཁྱོད་གདོང་པ་མཐོང་ཐུབ་ར་བྱེད་ཡིན་ནི་ཁྱོད་མཐོང་གི་ར། ཏོ་ཏོ། ཏོ་འདྲ་ཕར་གི་ར་ཁྱོད་གདོང་པ་མཐོང་གི་ར། ལ་ལུ་ཡིན་ཤི་ཡ། ཕ་སྙིང་རྗེ་མོ་ཡིན་ནི་ཁྱེད་ས་ཡ། ཨན་ཏེ། ཡ་ཡ་བཱའི་བཱའི། ཚང་ག་ཏུ་ད། ཨ་ཡོ། འདི་ཁོ་ལ་ཟེར་ཡོད་ད་དེ། འདྲ་སྐུ་གཉིས་དེ་དེ། ཡའི་པག་ལ་འདུག་ལེན་ཁོ་ཡའི་པག་ལ་འདུག་ད། ད་ཁོ་ར་རྗེས་སེ་བ་ནབ་ཏུང་གོར་ད་ད་ད་ཡི་ཤེ། ག་འདྲ་འདུག། ཕའི་ནལ་ལི་པེག་བྱེད་ཚར་ཡིན། ད་འདི་ནང་ལ་ཡོད་རེད། ཌོ་ནཊ། སུ་པན། ཨ་ནི་མོ་བཱའིལ་ཀ་བར། ང་རང་བེག་ཆུང་ཆུང་ཅིག་ཏ་ཏ། Let's go. ཏ་ཏ། ད་འདི་རེད། བེག་ནང་ལ་གང་ཚོད་ཁྱོད་ཉུང་ཉུང་ཅིག་མི་ཤེས་ཀྱི་མེད་ཨ་དེ་རིང་། ད་ལྟ་ཚོ་ད་རེད། ཕརསྟ་ཌེ་རེད་ལ་ཡིན་ཆེ། ཕརསྟ་ཌེ་ཨི། འདི་འགྲོ་འདུག་ད་ད་ཨོ་ལོ་ལོ། ག་ཅི་ན་ན་ང་ཚོ་ཌའི་རེཀ་ར་ཊེན་ཡོད་མ་རེད། ཕ་གི་མེ་ཊོ་ར་སི་ཊར་ལིང་གྷ་ཊ་བར་དུ་ཡོད་མ་རེད། སོ་ད་ང་འདི་ནི་ཇོ་རེས་ལ་བབས། འདི་ནི་ཕ་ཨ་ནི་སི་ཊར་ལིང་གྷ་ཊ་གོམ་པ་རྒྱན་འགྲོ་ར་ཧ་གི་ཨ། རོགས་པ་དེ་ཚོ་སླེབས་གོ་ར་རོགས་པ་ད་གོམ་པ་སྟོན་གྱི་མེད་ཧ་མ་སི་ཅིག་ད་ང་འདི་ག་ལ་གཅིག་བཟོས་དེར་ད་ཁྱེད་རང་ཚོ་དྲན་ད་ཆ་ཆ་དེ་ཡ། One, two, three ལ་རེད། ནེམ་དེ་འདི་ར་ལ་ལུ་དེ།